བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལོ་ལྟར་སྤྱི་ཟླ་5་པའི་གི་ཚེས་18་ཉིན་མོ་འདི་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་བྱས་བྱས་འདུག་བྱས་སྲུང་བརྩི་ཞུ་གི་ཡོད་པ་དང་། འདི་ལོ་2017་གྱི་ཟླ་བ་5་པའི་ཚེས་18་ཉིན་མོ་འདི་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་ཐེངས་40་པ་དེ་འདུག་བྱས་སྲུང་བརྩི་ཞུས་ཡོད་པ་རེད། ད་རྡ་སར་ལ་ཡང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་གྱི་འགྲེམས་སྟོན་ཚན་པས་ཀྱི་ཅིག་གི་འདི་ལོ་2017་གྱི་ཟླ་བ་5་པའི་ཚེས་18་དང་ཚེས་19་ཉིན་གཉིས་རིང་ག་ལ་ཡང་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་བྱས་བྱས་འདུག་བྱས་སྲུང་བརྩི་ཞུ་བསྡད་པ་ཆགས་ཀྱི་ཡོད་རེད། ད་ད་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ཅིག་གི་འགྲེམས་སྟོན་གྱི་བརྒྱུད་ནས་ད་ང་རང་ཚོ་བོད་པའི་གི་ད་བདེན་དོན་འདི་ཁྱབ་བསྒྲགས་ག་འདྲ་ཅིག་བྱེད་ཐུབ་ཀྱི་ཡོད་པ་འདིའི་སྐོར་ལ་ཡང་ད་རིང་འདུག་བྱས་བྱས་ཅིག་ཕྱི་དྲིལ་འགྲེམས་སྟོན་ཚན་པའི་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་མཉམ་དུ་ལ་ཡང་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། བཀྲ་ཤིས་ཕུན་ཚོགས་ལགས་ལ་ཡང་ཐོག་མ་ཅིག་འཚམས་འདྲི་ཞུས་པ་དང་སྦྲགས་བྱས་ད་དང་པོ་དེ་ལ་ཡང་བཀྲ་ཤིས་ཕུན་ཚོགས་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལོ་2017་གྱི་ཟླ་བ་5་པའི་ཚེས་18་ཉིན་མོ་ལ་ཡ་ད་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་བྱས་བྱས་ད་ང་རང་ཚོ་ཕྱི་དྲིལ་འགྲེམས་སྟོན་ཚན་པས་ཀྱི་ཅིག་སྲུང་བརྩི་ཞུས་བསྡད་འདི་ཐེངས་གསུམ་པ་འདུག་བྱས་ཆགས་བསྡད་ཀྱི་འདུག་ད་རྩ་བའི་ཅིག་གི་འགྲེམས་སྟོན་གྱི་ཉིན་མོ་བྱས་བྱས་འདི་ཅིག་སྲུང་བརྩི་ཞུ་དགོས་ཀྱི་དམིགས་ཡུལ་རེད། ད་འདི་གི་གལ་གནད་འདྲ་བོ་ཅིག་ཁྱེད་རང་གིས་ངོས་འཛིན་ག་རེ་འདྲ་བོ་ཞིག་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས། དང་པོ་དབང་ཕྱུག་ལགས། སྤྱིར་བཏང་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞུ་ཡས་དེ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་International Council of Museum གི་ད་ཅིག་གཙོ་གཉེར་འོག་ལ་ཨ་ནི་ཕྱི་ལོ་1977་ལོ་ནས་ཨ་ནི་ད་ཅིག་སྲུང་བརྩི་ཞུ་བསྡད་ཀྱི་འདུག་དེའི་ནང་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་མང་པོ་ཞིག་གིས་འགྲེམས་སྟོན་ཁང་མང་པོ་ཞིག་གིས་མཉམ་ཞུགས་གནང་གི་ཡོད་རེད། ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ཆ་བཞག་པ་ནས་ཐོག་མ་དེ་ང་ཚོ་ཕྱི་ལོ་2014་ལོ་ལ་ད་ང་ཚོ་གི་སྲུང་བརྩི་ཐོག་མ་དེ་ཞུས་ཡོད་རེད། ཨ་ནི་2015་ལོ་ལ་ང་ཚོ་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་ཅིག་བཀོད་པ་གསར་སྒྲིག་གི་ད་ཅིག་ང་ཚོ་གི་གྲ་སྒྲིག་ཞུ་བསྡད་པའི་སྐབས་ལ་ཁེལ་ནས་ང་ཚོ་འགྲེམས་སྟོན་སྐོར་ཡོད་དེ་དུས་སྐབས་སྲུང་བརྩི་ཞུ་ཐུབ་ཡོད་མ་རེད། དེ་ནས་ཨ་ནི་ད་ཅིག་ང་ཚོ་2016་བྱས་ད་ད་རིང་འདྲ་ཆ་བཞག་ན་ཐེངས་མ་གསུམ་པ་ཆགས་ཀྱི་འདུག་ད་དེ་སྤྱིར་བཏང་དེ་འདྲས་རེད་ཤག་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཁང་དེ་གི་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་ཡས་དེ་ལོ་ལྟར་བརྗོད་གཞི་མ་འདྲ་བའི་ཐོག་ནས་ད་ཅིག་སྲུང་བརྩི་ཞུ་བསྡད་ཀྱི་འདུག་ཨ་ནི་ད་རིང་གི་བརྗོད་གཞི་འདྲ་ཆ་བཞག་ན་འདི་རེད་ཤག་ད་འགྲེམས་སྟོན་དང་ལོ་རྒྱུས་ཐོག་ལྟ་ཚུལ་མི་མཐུན་པའི་གནད་དོན་བྱས། བརྗོད་མི་རུང་བའི་གནད་དོན་ཁག་འགྲེམས་སྟོན་བརྒྱུད་གླེང་བ། ད་དེ་བརྗོད་གཞི་དེའི་གི་ཐོག་ལ་ད་ཅིག་ག་རེ་ཞུ་གི་འདུག་ལབ་ན། ད་ཅིག་ལོ་རྒྱུས་དེ་གལ་ཆེན་པོ་འཛིན་བྱས་ནས། ད་ལོ་རྒྱུས་ཐོག་ནས་ད་ཅིག་ང་ཚོ་གི་ད་ཅིག་རྩོད་གླེང་ཡོང་གི་ཡོད་རེད། ཨ་ནི་ཅིག་ག་རེ་ལབ་དགོས། ད་ཅིག་ལྟ་ཚུལ་མི་མཐུན་པ་མང་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་སོ་སོ་སོ་གི་བཤད་སྟངས་མ་འདྲ་བའི་ཐོག་ནས་ལྟ་ཚུལ་མི་འདྲ་བ་མང་པོ་ཞེ་པོ་ཅིག་སླེབས་ཐུབ་ཀྱི་ཡོད་རེད། ད་ཡིན་པ་ནས་དེ་ཚོ་ཚང་མ་ད་ཅིག་ང་ཚོ་གི་འགྲེམས་སྟོན་ཁང་གི་བརྒྱུད་བྱས་ནས་ཨ་ནི་ཅིག་གོ་རྟོགས་མི་མང་ལ་གོ་རྟོགས་སྤེལ་དང་། དངོས་ཡོད་ཀྱི་ལོ་རྒྱུས་དེ་ཚོ་གསལ་ཁ་སྟོན་ཡས་དང་། ད་ཅིག་རྩོད་གླེང་ཡོད་པའི་གི་ད་ཅིག་ལོ་རྒྱུས་དེ་ཚོ་ལ་ཕྱོགས་གཉིས་ཀ་ཐོག་ནས་བགྲོ་གླེང་བྱས་ཏེ་ད་ཅིག་མོས་མཐུན་ཡོང་ཡས་དང་དེ་འདྲའི་ལ་ད་ཅིག་དམིགས་བྱས་ནས་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་གི་ད་ད་རིང་བརྗོད་གཞི་དེ་འདྲའི་དམ་པ་ཞིག་རེད་ཤག་ད་ང་ཚོའི་གི་ད་རིང་གི་ཉིན་གཉིས་ཀྱི་ད་ཅིག་འགྲེམས་སྟོན་ཉིན་མོ་ཅིག་སྲུང་བརྩི་ཞུས་ཡོད། ད་དེའི་ནང་ལ་ང་ཚོའི་གི་སྔ་དྲོ་སྐུ་ངོ་སྲིད་སྐྱོང་མཆོག་ཕེབས་བྱས་ང་ཚོའི་གི་འགྲེམས་སྟོན་ཉིན་མོ་དབུ་འབྱེད་གནང་ཡོད་རེད། དེ་ནས་ཨ་ནི་ང་ཚོའི་གི་མཁས་དབང་ཁག་བཞི་ཙམ་ད་ཅིག་གདན་འདྲེན་ཞུས་ཐོག་ནས་བོད་ཀྱི་གནད་དོན་དང་འབྲེལ་བའི་ད་ཅིག་གསུང་བཤད་གོ་སྒྲིག་ཞུ་ཡས་དང་། ད་ཅིག་ཉི་མ་ཉིན་གང་དེ་ཉིན་གཉིས་རིང་ད་ཉི་མ་ཉིན་གང་ང་ཚོའི་གི་བོད་ཀྱི་དངོས་བྱུང་གློག་བརྙན་དེ་འདྲ་མང་པོ་ཅིག་གཟིགས་འབུལ་ཞུས། ཉིན་མཐའ་མ་དེ་ང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་གདན་འདྲེན་ཞུས་བྱས་ནས་ཨ་ནི་ང་ཚོའི་གི་མཇུག་བསྡོམས་མཛད་སྒོ་གྲུབ་ཡོད་རེད། དེའི་སྐབས་ལ་ད་ཅིག་ང་ཚོའི་གི་དཔེ་སྟོན་སློབ་གྲྭ་ནས་ཨ་ནི་ཅིག་རིག་གཞུང་འཁྲབ་སྟོན་པ་གདན་འདྲེན་ཞུས་བྱས་ནས་ཁོ་རང་ཚོ་གཞས་སྣ་འཁྲབ་སྟོན་བྱས་བྱས་ནས་དེ་དུས་སྐབས་ལ་ད་ཅིག་ཧ་ལས་པའི་ཉིན་གཉིས་རིང་མི་མང་མང་པོ་ཞེ་པོ་ཅིག་ད་ཅིག་བོད་པ་རེད། ས་གནས་ཡུལ་མི་རྒྱ་གར་བ་རེད། དེ་བཞིན་ཨ་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་ཐུབ་བྱས་ནས་བོད་དོན་དྲིལ་བསྒྲགས་ཧ་ལས་པའི་གི་མང་པོ་ཡག་པོ་ཞུ་ཐུབ་པ་བྱུང་སོང་། ད་ང་ཚོའི་གི་ག་རེ་བྱས་ནས་དེ་ད་ང་ཚོའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་དགོས་ཞུ་ན། ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་ཨ་ནི་ད་ལྟའི་ཆ་ལ་ད་2017་ད་ལོ་ཐེངས་མ་40་པ་ཆ་བཞག་པ་ཡིན་ན། རྒྱལ་ཁབ་145འི་ནང་གི་འགྲེམས་སྟོན་ཁང་སྟོང་ཕྲག་35་ལྷག་གིས་ད་ད་རིང་འགྲེམས་སྟོན་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་རེད། ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་ད་ཅིག་སྟངས་འཛིན་འོག་ལ་དྲ་རྒྱ་ཅིག་བཙུགས་ཡོད་རེད། museo.ms ལབ་བྱས། དེའི་ནང་ལ་ད་ཅིག་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་མཁན་ཚང་མས་ཀྱི་ད་ཅིག་ལས་རིམ་ཚང་མ་དེ་ནང་བླུག་ཡས་ཡོད་རེད། ཨ་ནི་སྲུང་བརྩི་གྲུབ་པའི་རྗེས་ལ་ད་སྙན་ཐོ་ཚང་མ་འདི་ནང་སྙན་ཐོ་དང་གནས་ཚུལ་ག་རེ་ཡོད་པ་ན་ཚང་མ་འདི་ནང་བླུག་གི་ཡོད་རེད། ཨ་ནི་ད་ལྟ་དྲ་རྒྱའི་གི་མདུན་ངོས་དེ་ལ་ད་ལྟ་ས་ཁྲ་ཅིག་ཡོད་རེད། ས་ཁྲ་དེའི་ནང་ལོགས་ལ་ད་ཅིག་རྒྱལ་སྤྱིའི་ནང་ལ་ད་དེའི་སྐབས་ལ་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་མཁན་ཚང་མ་ད་ཅིག་ས་ཁྲ་དེ་ནང་གསལ་ཐུབ་ཀྱི་རེད། ད་རྒྱ་གར་ནང་ལ་ས་ཁྲ་དེ་ནས་རྒྱ་གར་ནང་ལ་ཕེབས་བྱས་དེའི་ནང་ལ་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་ནང་གཟིགས་པ་ཡིན་ན། ང་ཚོ་བོད་ཀྱི་འགྲེམས་སྟོན་ཁང་འདིའི་ནང་གསལ་བསྡད་ཀྱི་རེད། བོད་ཀྱི་འགྲེམས་སྟོན་ཁང་གི་པར་བྱས། བོད་ཀྱི་འགྲེམས་སྟོན་ཁང་ཁ་བྱང་བྱས། ཨ་ནི་དྲ་རྒྱའི་ཁ་བྱང་ཚང་མ་འདིའི་ནང་གསལ་བསྡད་ཀྱི་རེད། དེ་འདྲའི་བྱུང་བ་ཡིན་ན་བོད་ཀྱི་འགྲེམས་སྟོན་ཁང་དེ་རྒྱལ་སྤྱིའི་ནང་ཚང་མས་ཀྱིས་མཁྱེན་ཐུབ་ཡས་དང་། བོད་ཀྱི་འགྲེམས་སྟོན་ཁང་མཁྱེན་ཐུབ་པ་བྱུང་བ་ན་དེའི་ཞོར་དུ་ང་ཚོའི་བོད་དོན་དྲིལ་བསྒྲགས་ཡོང་ཡ་གི་དེ་འདྲའི་ཅིག་ད་ང་ཚོ་གི་ག་ལབ་སྡིངས་ཆ་ལབ་དགོས་རེད། གོ་སྐབས་ལབ་དགོས་རེད། དེ་འདྲའི་ཅིག་མང་པོ་ཅིག་མཐོང་བྱས་ནས་ད་རེས་ང་ཚོ་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ནང་མཉམ་ཞུགས་ཞུས་པ་ཡིན། སོ། དེ་ནས་ད་བཀྲ་ཤིས་ཕུན་ཚོགས་ལགས། ད་དུས་རྒྱུན་གྱི་ད་ཅིག་གི་ལས་དོན་དང་འབྲེལ་བའི་ཐོག་ནས་ད་རྣམ་པ་ཚོས་ཀྱིས་ད་ཅིག་གི་རྒྱ་གར་གཙོས་པའི་ད་ཕྱི་རྒྱལ་ཁག་ནང་ལོགས་ལ་ཡ་ད་ཅིག་སྐོར་སྐྱོད་ཀྱི་འགྲེམས་སྟོན་ཞིག་འདུག་སེ་གནང་བསྡད་ཀྱི་འདུག་ད་རྒྱ་གར་ལྟ་བུ་མཚོན་པ་འདྲ་བྱས་ན་ད་ལྟ་བར་དུ་ད་རྣམ་པ་ཚོས་ཀྱིས་ད་ཅིག་སྐོར་སྐྱོད་ཀྱི་འགྲེམས་སྟོན་འདི་ག་ཚོད་ཅིག་གནང་ཐུབ་ཡོད། ད་ས་ཆ་ག་ཚོད་ཅིག་ལ་ཡ་རྣམ་པ་ཚོས་འདུག་སེ་ཕེབས་ཐུབ་ཡོད་རེད། ད་སྐབས་དེ་དུས་ཡང་རྣམ་པ་ཚོ་ཅིག་སྐོར་སྐྱོད་གནང་བའི་སྐབས་སུ་ལ་ཡ་ད་འགྲེམས་སྟོན་གྱི་ད་ཅིག་བརྗོད་གཞི་འདྲ་བོ་འདི་འདྲ་དམིགས་བསལ་འདི་འདྲ་ཡོད་རེད། འདི་ག་འདྲ་རེད། ལགས་འོང་རེད། ད་འདས་པའི་གི་ད་ཅིག་ལོ་དྲུག་བདུན་ནང་ལ་ང་ཚོས་ཀྱི་རྒྱ་གར་རྒྱལ་ཡོངས་ནང་གི་ཅིག་བོད་པའི་གཞིས་ཆགས་ཕལ་ཆེར་ང་ཚོས་ཀྱི་མ་སྙོབ་པ་ས་མེད་ཚང་མ་ནང་ལ་ད་ང་ཚོས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་སྐྱོད་འགྲེམས་སྟོན་ལས་རིམ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། དེའི་ཞོར་དུ་ཨ་ནི་ང་ཚོས་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལ་ང་ཚོས་འགྲེམས་སྟོན་མང་པོ་ཞིག་གོ་སྒྲིག་ཞུས་ཡོད། དེ་བཞིན་ཨ་ནི་ད་ཆ་དུས་སྟོན་མང་པོ་དེ་འདྲ་ཚོགས་ཀྱི་འདུག་བོད་ཀྱི་དུས་སྟོན་རེད། རྒྱ་གར་གྱི་ཡང་གཞན་པ་དུས་སྟོན་མང་པོ་དེ་འདྲའི་ནང་ལ་ཡང་ང་ཚོ་མགྲོན་འབོད་གནང་པ་གཞིར་བཟུང་ང་ཚོས་ཆེད་བཅར་ཞུས་བྱས་ནས་ཨ་ནི་འགྲེམས་སྟོན་མང་པོ་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། ད་ང་ཚོ་གི་གཙོ་བོ་འགྲོ་ད་ལྟ་ང་ཚོ་གི་ཐོག་ཁ་ལ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གཏན་འཇགས་འགྲེམས་སྟོན་ཡོད་རེད། དེའི་ནང་ལ་གཏན་འཇགས་འགྲེམས་སྟོན་གྱི་བརྗོད་གཞི་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱས་པ། འདི་ད་ཅིག་གཙོ་བོ་འགྲོ་ཅིག་ད་ཅིག་དེང་དུས་དེང་རབས་བོད་རྒྱ་མི་སླེབས་ནས་བོད་ནང་གི་གནས་སྟངས་དང་འབྲེལ་བའི་གི་ད་ཅིག་འགྲེམས་སྟོན་ཞིག་རེད། ཨ་ནི་དེའི་ཞོར་དུ་ལ་ད་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་ཞུ་གི་ཡོད་རེད། དེ་ལ་ང་ཚོ་གི་བརྗོད་གཞི་ཁག་སྤྱིར་བཏང་འགྲོ་བརྗོད་གཞི་ཁག་ང་ཚོ་གི་གལ་དགོས་སུ་ད་ང་ཚོ་སྐོར་སྐྱོད་འགྲེམས་སྟོན་ཁོ་རང་བརྗོད་གཞི་ཡོད། དེའི་ནང་ལོགས་ནས་ད་ཅིག་མི་མང་གི་ད་ཅིག་དགའ་མོས་ཆེ་ཤོས་རེད། ད་ཅིག་མང་པོ་ཅིག་གིས་ད་འབོད་སྐུལ་གནང་འདུག་བ། དེ་འདྲའི་འགྲེམས་སྟོན་འདི་སྟོན་རོགས་ཅིག་ཞུ་ཡ་དེ་ད་ཅིག་ང་ཚོའི་སྐུ་མདུན་གྱི་མཛད་རྣམ་བྱས། དེ་ནས་བོད་ཀྱི་ལོ་རྒྱུས་ད་ཅིག་རྒྱ་མི་མ་སླེབས་གོང་གི་བོད་ཀྱི་ལོ་རྒྱུས་བྱས། དེང་དུས་ཀྱི་བོད་ཀྱི་ལོ་རྒྱུས་བྱས། དེང་སང་བོད་ནང་སྐུ་ལུས་མེ་མཆོད་གནང་བའི་ཁོང་རྣམ་པ་ཚོ་གི་རྒྱབ་ལྗོངས་གནས་ཚུལ་དང་འབྲེལ་བའི་ཡང་ང་ཚོས་འགྲེམས་སྟོན་ཅིག་ཞུས་ཡོད་རེད། དེ་གཅིག་བྱས། ཨ་ནི་ང་ཚོས་བཙན་བྱོལ་ནང་གི་འགྲུལ་བཞུད་ལ་བོད་མི་ཚོ་ད་ཅིག་བཙན་བྱོལ་ནང་ལོ་50་ལྷག་ད་བཙན་བྱོལ་ནང་ལ་བཞུགས་ཡོད་རེད། ད་དེའི་གི་ལོ་རྒྱུས་ཀྱི་འཕེལ་རིམ་གྱི་སྐོར་ལ་ཡང་ང་ཚོས་འགྲེམས་སྟོན་ཅིག་ཞུས་ཡོད་རེད། འོང་དེ་ད་མི་མང་གིས་མང་པོ་ཞིག་མཉེས་པོ་གནང་གི་འདུག་ད་ལྟའི་ཆ་ལ་ད་ལྟ་ང་ཚོ་གི་རྒྱ་གར་དང་བོད་ཀྱི་འབྲེལ་ལམ་སྐོར་ལ་ཡང་འགྲེམས་སྟོན་ཅིག་ཡོད་རེད། དེའི་ནང་ལ་ད་ཅིག་གནའ་རབས་ནས་རྒྱ་གར་དང་བོད་ཀྱི་འབྲེལ་བ་ག་རེ་ཡོད་རེད། ད་དེ་འབྲེལ་བ་དེ་རྒྱ་གར་དང་བོད་གཉིས་ཀ་ལ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་མེད་དེ་འདྲའི་གི་འགྲེམས་སྟོན། ད་དེ་ཚོ་འགྲེམས་སྟོན་དེ་ཚོ་ད་མང་པོ་ཅིག་གིས་དེ་འདྲའི་ཅིག་དོ་སྣང་བྱས། ཨ་ནི་ཚང་མས་ཀྱིས་དགའ་མོས་གནང་གི་འདུག་ད་སྐོར་སྐྱོད་འགྲེམས་སྟོན་འདྲ་ཆ་བཞག་པ་ཡིན་ན་ད་ཅིག་ང་རང་ཚོ་གི་ལས་རིམ་ཡོད་པའི་སྒང་ལ་མང་པོ་ཅིག་གིས་ད་ཅིག་ཕེབས་རོགས་བྱས་ཞུ་མཁན་དཔེ་མང་པོ་སླེབས་བསྡད་ཀྱི་འདུག་ཨ་ནི་དུས་སྟོན་མ་ཡིན་པ་ད་ལྟ་སློབ་གྲྭ་ཁག་ད་ལྟ་པ་ཐན་ཀོཊ་ནས་པར་ཏཱབ་ཨོལ་སི་ཀུལ་ན་ནིང་ལོ་ང་ཚོ་ཕེབས་རོགས་བྱས་བྱུང་རེད། ཡང་ད་ལོ་ཁོ་རང་ཚོ་སློབ་གྲྭ་རང་འཇགས་ལ་ད་འགྲེམས་སྟོན་བརྗོད་གཞི་གཞན་པ་བྱས། དེ་མ་ཡིན་པར་སློབ་གྲྭ་ཡང་ཁོང་ཚོ་གི་སློབ་གྲྭ་གཞན་པ་བྱས་དེ་ལས་ཕེབས་རོགས་བྱས་ཞུ་གི་འདུག་ང་རང་ཚོ་གི་ད་ལྟ་རྒྱ་གར་ལ་ཐུགས་རྗེ་ཆེ་ལེགས་འབུལ་ཞུ་ཡས་ཀྱི་ད་ཅིག་ང་ཚོ་ལས་རིམ་ཅིག་བསྒྲིགས་ཡོད་རེད། དེ་སྔ་ད་ཅིག་འདས་པའི་ལོ་གཅིག་ནང་དེའི་སྐབས་ལ་ཡང་ང་ཚོ་གི་སློབ་གྲྭ་མང་པོ་ཞིག་ནང་ལ་ཕ་གིར་བཅར་བྱས་ནས་ད་ཅིག་སློབ་གྲྭ་ནང་ལོགས་ཀྱི་ད་ཅིག་བོད་དོན་དྲིལ་བསྒྲགས་ཤུགས་ཆེ་ཡོང་ཡས་བྱས། སྤྱིར་བཏང་ཁོ་རང་ནས་ང་ཚོ་གི་ལྷོ་ཕྱོགས་ནང་ལ་བོད་པའི་གནད་དོན་སྐོར་ལ་མཁྱེན་དཔེ་དཀོན་པོ་འདུག་དེ་འདྲའི་སོང་ཙང་ང་ཚོ་གི་འདས་པའི་ལོ་གཉིས་གསུམ་ནང་ལ་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་མང་པོ་ཞིག་ལྷོ་ཕྱོགས་ཁོ་རང་གི་ས་གནས་ལ་དམིགས་བྱས་ནས་ང་ཚོ་མང་པོ་ཞིག་ཞུས་ཡིན་པ། འོ་དེ་འདྲའི་བྱས་བྱས་ནས་ཨ་ནི་ཅིག་འགྲེམས་སྟོན་ཧ་ལས་པའི་གི་ད་ཅིག་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་བརྒྱུད་ཅིང་བོད་དོན་དྲིལ་བསྒྲགས་ཡག་པོ་ཡོང་བསྡད་ཀྱི་འདུག་ཨ་ནི་འདས་པའི་ད་ལོ་གཉིས་གོང་ལ་ལོ་གཉིས་ནང་ལོགས་ལ་འཁྲུངས་སྐར་དུས་ཆེན་སྐབས་ལ་ད་མང་པོ་ཞིག་གིས་ཡང་ཕ་གིའི་ས་གནས་ལ་ཕེབས་རོགས་བྱེད་ཞུ་མཁན་བསྡད་བསྡད་ཀྱི་འདུག་དེ་འདྲའི་སྐབས་ལ་ང་ཚོ་ད་ན་ནིང་དང་དེའི་སྔོན་ལ་ད་2015 16་རོ། དེའི་སྐབས་ལ་ཡང་ང་ཚོ་གི་འཁྲུངས་སྐར་ལ་ས་ཆ་གསུམ་ལ་བསྟུད་མར་ས་ཆ་གསུམ་ལ་ད་འཁྲུངས་སྐར་ཉིན་མོ་དེ་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་གོ་སྒྲིག་ཞུས་པ་ཡིན་ནོ། ད་སྤྱིར་བཏང་ནས་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ད་ལྟ་གོང་དུ་རོབ་ཞིག་གསུངས་སོང་། ད་རྣམ་པ་ཚོས་ད་ལྟ་ཅིག་ད་སྐོར་སྐྱོད་ཀྱི་འགྲེམས་སྟོན་གནང་ས་འདི་ད་ཧ་ལམ་རྒྱ་གར་ནང་ལོགས་ཆ་མཚོན་པ་རེད་ན་གཞིས་ཆགས་ད་ཅིག་ཚང་མ་ནང་ལོགས་ལ་ཡ་མ་ཕེབས་པ་ཧ་ལམ་མེད་ཞེས་བྱས་འདུག་ཞེས་གསུངས་གནང་སོང་། དེ་ག་ནང་བཞིན་གྱི་ད་ཅིག་རྒྱལ་ཁབ་རྒྱལ་ས་ཆེ་ཁག་ཚང་མ་ལ་ཡ་འདུག་ཞེས་རྣམ་པ་ཚོ་འདུག་ཞེས་ཕེབས་གནང་འདུག་ད་དེ་ཚོའི་བརྒྱུད་ནས་ད་ཅིག་གཙོ་བོ་དེ་ད་ང་ཚོ་བོད་དོན་དང་འབྲེལ་བའི་གི་ད་ཁྱབ་བསྒྲགས་སོགས་དྲིལ་བསྒྲགས་ཤིག་འདུག་ཞེས་ཆགས་འགྲོ་གི་རེད། ད་འདུག་ཞེས་ལྟ་ཡོང་དུས་ཅིག་འགྲེམས་སྟོན་གྱི་བརྒྱུད་ནས་ད་ང་ཚོ་བོད་དོན་གྱི་ཅིག་ཁྱབ་བསྒྲགས་བྱེད་ཡ་ལ་ཡ་ཅིག་ད་ག་ཟེར་དགོས་རེད། ཕན་ཐོགས་ཟེར་དགོས་རེད་བ། ད་ཅིག་ག་འདྲས་ཡོད་པ་ཁྱེད་རང་ངོས་འཛིན་ཞུ་གི་ཡོད་ན། ལགས་འོང་རེད། ད་དེ་ཧ་ལས་པའི་གི་ད་ནམ་རྒྱུན་ང་ཚོ་གི་བོད་པའི་ལོ་རྒྱུས་དང་བོད་ཀྱི་གནས་སྟངས་དང་དེ་ཚོ་ད་ང་ཚོ་གི་པར་སྐྲུན་མང་པོ་ཞིག་དེབ་ཡོད་རེད། ཡིན་པ་ནས་དེབ་ཀློག་མཁན་དེ་ཚོ་གི་དུས་ཚོད་སྟོན་དགོས་རེད། ད་དེབ་མཐུག་པོ་དེ་འདྲ་ཀློག་ཡ་ལ་ཨ་ནི་ཅིག་མགོ་ཚོས་པ་དགོས་རེད། ཨ་ནི་འགའ་ཤས་ཡི་གེ་ཀློག་མ་ཤེས་ཡིན་མཁན་གྱི་ད་དེ་ཚོ་གཟིགས་ཐུབ་ཀྱི་མ་རེད། ཡིན་པ་ནས་འགྲེམས་སྟོན་བརྒྱུད་བྱས་ནས་པར་དེ་ཚོ་གཟིགས་དུས་གནས་སྟངས་གོ་རེ་ཞིག་ད་ཚང་མས་མཁྱེན་ཐུབ་ཡ་ཞིག་དེ་ཚོའི་པར་དེ་ཚོ་གཟིགས་དུས་དེབ་ཀློག་པ་ལས་ལྷག་ག་པར་ནང་ཚོར་བ་ཆེ་སླེབས་ཡ་དང་། ད་འགའ་ཤས་དེ་འདྲས་ང་ཚོ་གི་དེ་སྔ་ད་ཅིག་ང་ཚོ་གི་ག་ས་དུས་འཁོར་དབང་ཆེན་སྒང་ལ་ ང་ཚོ་གི་འགྲེམས་སྟོན་ཞུས་ཏེ་བོད་ནང་གི་ད་ཅིག་སྐུ་ལུས་མེ་མཆོད་དང་འབྲེལ་བའི་འགྲེམས་སྟོན་ཞུས་ཡོད་རེད། མང་པོ་ཞིག་དེ་དུས་སྐབས་ལ་ད་ཅིག་སེམས་པ་ཐུག་སེམས་པ་བས་ཧ་ལས་པའི་སྐྱོ་སྣང་བྱུང་བྱས། ཨ་ནི་ཕྱི་རྒྱལ་བའི་ཡུལ་སྐོར་བ་དེ་འདྲའི་མང་པོ་རེད། ཁོང་རང་ཚོ་ཕེབས་བྱས་ད་ང་ཚོས་ཀྱི་བོད་པའི་ཐོག་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཞིག་ད་ང་ཚོའི་དམིགས་ཡུལ་དེ་འགྲེམས་སྟོན་གཅིག་པོ་འདི་འགྲིག་བྱས་འདུག་ཁོང་ཚོ་སྟོན་བྱས་གནས་ཚུལ་སྤྲད་ཐུབ་དེ་འདྲའི་གས་མ། ད་ང་ཚོས་ག་རེ་ལབ་ན་བོད་ཀྱི་གནད་དོན་དེ་ཚོ་ཁོང་རང་ཚོ་ངོ་སྤྲོད་བྱུང་ཞིག་རྒྱ་མིས་འཁྱོག་བཤད་བཤད་དེ་ད་ཅིག་ལོ་རྒྱུས་དང་སྐད་ཆ་དེ་ཚོ་དངོས་ཡོད་མིན་པ་དང་བོད་ནང་དངོས་ཡོད་ཀྱི་གནས་སྟངས་ཀྱི་ཛ་དྲག་གནས་སྟངས་ཞེ་པོ་ཅིག་ཡིན་པ་དེ་ཚོ་ཚང་མ་ངོ་སྤྲོད་ཞུས་ཏེ་ཁོང་རང་ཚོ་གི་ད་ཅིག་དེ་ཚོ་གཟིགས་བྱས་ནས་དེའི་ཚུར་ང་ཚོས་ཀྱི་ད་རྒྱབ་སྐྱོར་ལ་འགྱུར་ཡས་ཀྱི་ཐབས་ཤེས་དེ་ད་ང་ཚོས་ཀྱི་ད་འགྲེམས་སྟོན་ཁང་ནས་བྱེད་ཡས་ཀྱི་ད་ཅིག་ང་ཚོས་སྡིངས་ཆ་ཆེན་པོ་ཞིག་མཐོང་གི་འདུག་དེ་སོང་ཙང་འགྲེམས་སྟོན་ཁང་ཐོག་ནས་ད་ཅིག་ངོ་སྤྲོད་ཞུ་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་གཟིགས་ཀྱི་འདུག་ལགས། ད་དེ་ནས་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས། ད་ལྟ་ཅིག་གི་ད་ང་ཚོ་ད་ལྟ་གཙུག་ལག་ཁང་ཉེ་འགྲམ་ལ་ཡ་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ད་གཏན་འཇགས་ཀྱི་འགྲེམས་སྟོན་ཁང་ཞིག་འདུག་སེ་བྱས་ཡོད་རེད་བ། ད་དེ་ལ་ཡ་ད་ཅིག་ད་རྒྱ་གར་ཙམ་མ་རེད། ད་ཡུལ་སྐོར་སྤྲོ་འཆམ་པ་ད་འཛམ་གླིང་གང་ས་ནས་འདུག་སེ་ཕེབས་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཡ་ཅིག་དོ་སྣང་བྱེད་ཡོང་བ་རེད་ཤག་ན་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་རེད། ད་གང་ཅི་ད་ཅིག་ང་ཚོ་བོད་པ་མ་ཡིན་པ་ད་ཕྱི་རྒྱལ་བ་ཚོས་ཀྱི་ད་ཅིག་དེ་ཚོ་ཐོག་ལ་ཡ་དོ་སྣང་འདྲ་བོ་ཅིག་ག་འདྲ་ཅིག་བྱེད་ཀྱི་ཡོད་མཐོང་གི་འདུག་ད་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ལ་2013་གོང་ལ་ང་ཚོ་གི་ད་ཅིག་ནང་ལོགས་ཕེབས་ཡས་ལ་སྒོར་5་ཅིག་བཞེས་ཀྱི་ཡོད་རེད། ད་ཡིན་ནའི་དེ་ནས་བཀའ་ཤག་གི་བཀའ་ཕེབས་བྱས་ནས་2013་ནས་ང་ཚོ་ནང་ལོགས་ཕེབས་དེ་ད་རིན་མེད་བཟོས་བཞག་རེད། ཁོ་ནང་ལོགས་འཛུལ་ཞུགས་ཕུལ་དགོས་ཀྱི་ཡོད་མ་རེད། 2013་གོང་ལ་ང་ཚོ་གི་འགྲེམས་སྟོན་ཁང་ལ་ཕེབས་མཁན་ཕལ་ཆེར་455་ནས་50་བར་ད་ཕེབས་བསྡད་ཀྱི་འདུག་ད་དེའི་ནང་ང་ཚོ་སློབ་གྲྭ་དེ་ཚོ་ཚུད་ཀྱི་ཡོད་མ་རེད། སློབ་གྲྭ་ང་ཚོ་དེ་སྐབས་ནས་ར་ད་ཅིག་ནང་ལོགས་འཛུལ་ཡས་བཞེས་ཀྱི་ཡོད་མ་རེད། ད་2013་རྗེས་ལ་ད་དེང་སང་རུ་ཆ་བཞག་པ་ཡིན་ན། ལོ་ནང་ལ་ད་ཅིག་80000་ནས་90་བར་ལ་ད་ཅིག་ང་ཚོ་གི་ནང་ལོགས་འགྲེམས་སྟོན་ཁང་ལ་གཟིགས་མཁན་ཕེབས་བསྡད་ཀྱི་འདུག་ད་ང་ཚོ་གི་མང་པོ་ཅིག་ད་ཅིག་འགྲེམས་སྟོན་ཁང་ལ་ཕེབས་མཁན་ནས་རྗེས་ལ་མར་བཀའ་འདྲི་ཞུ་དུས། ཁོ་རང་ཚོ་དེ་སྔོན་ལ་དངོས་གནས་ཁོ་རང་བོད་ཀྱི་གནད་དོན་སྐོར་གང་ཡང་ཤེས་ཀྱི་མེད། ཡིན་པ་ཡིན་ནའི་འགྲེམས་སྟོན་ཁང་ནང་ལ་ཅིག་ཕེབས་བྱས་ནས་བོད་ཀྱི་གནས་སྟངས་ཕལ་ཆེར་འདྲ་བོ་ཅིག་ད་རྒྱུས་མངའ་སླེབས་ཐུབ་ཀྱི་འདུག་ད་དེ་འདྲ་སོང་ཙང་ང་ཚོ་གི་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ནམ་རྒྱུན་ང་ཚོ་དེ་མཛད་སྒོ་དང་དེ་འདྲའི་སྐབས་ལ་ངེད་ཀྱི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དེ་ཚོ་གདན་འདྲེན་ཞུས་བྱས་ཁོ་རང་ཚོ་བསུ་ཞུས་བསྡད་ཀྱི་ཡོད། ཁོ་རང་ཚོ་སྐུ་མགྲོན་མང་པོ་ཅིག་ད་ཅིག་གདན་འདྲེན་ཞུས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གསུང་བཤད་གནང་བྱས་ཡར་མར་ཡུལ་སྐོར་སྤྲོ་འཆམ་ཁྲིད་བྱས་ངོ་སྤྲོད་ཞུས་བསྡད་ཀྱི་ཡོད་རེད། ངས་ག་རེ་ཞུ་དགོས་ལབ་ན། དང་པོ་རྡ་རམ་ས་ལ་ཕེབས་དང་འདྲ་ཞིག་དང་ཤོས་དེ་བོད་ཀྱི་འགྲེམས་སྟོན་ཁང་ལ་ཁྲིད་རོགས་གྱིས། འགྲེམས་སྟོན་ཁང་ལ་ཁྲིད་བྱས་ནས་ད་ཅིག་བོད་ཀྱི་ལོ་རྒྱུས་དང་བོད་ནང་གི་ད་ལྟའི་གནས་སྟངས་དེ་ཚོ་ཚང་མ་ངོ་སྤྲོད་བྱུང་པ་ཡིན་ན། དེ་ནས་ཨ་ནི་ཁོ་རང་ཚོ་ཕར་གཞན་པར་ཁྲིད་དུས་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ལ་ཁྱད་པར་ཡོད་རེད། རྒྱབ་སྐྱོར་བྱེད་ཡས་ཀྱི་དེ་ལ་ཁྱད་པར་འགྲོ་གི་རེད་ཞུ་གི། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡིན་པ་ཡིན་ན་International Tibet Network དང་ལྷག་གི་ཁོ་རང་ཚོ་སྐུ་མགྲོན་ཡོད་པ་ན་དང་ཤོས་ད་འགྲེམས་སྟོན་ཁང་ལ་ཁྲིད་ཕེབས་ཀྱི་འདུག་ལགས། ད་དེ་ནས་ཅིག་བཀྲ་ཤིས་ཕུན་ཚོགས་ལགས། ད་ཅིག་ང་རང་ཚོ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ཡོད་པའི་གི་ད་ཅིག་ད་བོད་རེད། ད་བོད་དོན་དང་འབྲེལ་བའི་གི་ད་པར་རིས་མང་པོ་ཅིག་ཡོད་རེད་བ། ཡིན་པ་ཡིན་ནའི་ད་ཅིག་ཡང་པར་རིས་མང་པོ་ཅིག་ང་རང་ཚོ་གི་འགྲེམས་སྟོན་ཁང་ལ་མེད་པ་བྱས། ཡང་ཕྱི་རྒྱལ་གྱི་ད་ཕྱི་རྒྱལ་ཁབ་ནང་ཡོད་པའི་གི་ཡང་འགྲེམས་སྟོན་ཁང་དེ་འདྲའི་ནང་ལོགས་ཡོད་པ་དེ་འདྲའི་ཆགས་འདུག་ད་དཔེར་ན་ཆ་བཞག་པ་ལ་བྱས་ན་ད་ཉེ་ཆར་རྣམ་པ་ཚོས་གི་ད་ཅིག་ལས་རིམ་ཅིག་འདུག་སེ་གོ་སྒྲིག་གནང་སོང་། ལི་ཝར་པུལ་གྱི་ད་ཅིག་འགྲེམས་སྟོན་ཁང་འདི་དང་མཉམ་དུ་ལ་ཡང་རྣམ་པ་ཚོས་མཉམ་འབྲེལ་གནང་བྱས། ཨ་ནི་འགྲེམས་སྟོན་ཞིག་འདུག་སེ་གནང་སོང་། ད་དེ་ཡིན་དུས་ད་ང་རང་ཚོ་བོད་དོན་དང་འབྲེལ་བའི་གི་ད་ཅིག་པར་རིས་མང་པོ་ཅིག་ད་ཕྱི་རྒྱལ་གྱི་འགྲེམས་སྟོན་ཁང་ནང་ཡོད་པ་དེ་ཚོ་ལ་ཡང་ད་ཅིག་སོ་སོ་ད་ང་ཚོའི་གི་ད་སྡིངས་ཆ་མ་སོང་བསྐྲུན་བྱས་ད་དེ་ཚོ་མར་སྟོན་ཡ་ལ་ཡང་རྣམ་པ་ཚོས་ཡང་ཅིག་ཕྱི་རྒྱལ་གྱི་ཅིག་འགྲེམས་སྟོན་ཁང་དེ་ཚོ་མཉམ་དུ་ལ་ཡང་ཟུང་འབྲེལ་བྱས་བྱས་དེ་འདྲའི་ལས་འཆར་སྤེལ་འཆར་དེ་འདྲའི་རྣམ་པ་ཚོ་དེ་འདྲ་ཡོད་པ་ཡིན་ན། ལགས་འོང་རེད། དབང་ཕྱུག་ལགས། དེ་ད་ད་ལྟའི་ཆ་ལ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ནང་ལ་གྲྭ་པ་གསོག་འཇོག་ཁང་ལ་ང་ཚོ་ཚན་པ་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་གི་སྐུ་པར་40000་ལྷག་ད་ང་ཚོ་གི་བདག་དབང་འོག་ལ་ཡོད་པའི་དེ་ད་ཅིག་ང་ཚོ་གི་ད་ལྟ་ཐོ་གཞུང་འདྲ་ཅིག་ཡོད་རེད། ད་དེའི་ནང་ལ་སྐུ་པར་མང་ཆེ་འདྲ་ང་ཚོ་ཡོད་པ་དེ་གཙོ་བོ་འདྲ་ཅིག་དགའ་ལྡན་ཕོ་བྲང་གི་ད་ཅིག་བརྒྱུད་བྱས་ནས་ང་ཚོ་ལ་མར་གསོལ་རས་གནང་བཞག་པ་ཞིག་རེད། སྐུ་པར་གཞན་པ་དེ་ཚོ་ད་ཕྱིས་སུ་ང་ཚོ་རྒྱ་གར་ནང་བཙན་བྱོལ་ནང་དེ་འདྲའི་སྐྱོན་སྐྱོར་དང་། ཨ་ནི་བོད་ནང་ལ་ཕེབས་མཁན་ཡུལ་སྐོར་སྤྲོ་འཆམ་པ་གིས་ད་ཅིག་ང་ཚོ་གི་ཞལ་འདེབས་གནང་རྒྱུ་དེ་འདྲའི་བྱས་བྱས་ང་ཚོ་གི་ད་40000་དེ་འདྲའི་རྩིས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་ང་ཚོ་གི་བོད་མ་ཤོར་གོང་གི་སྐུ་པར་མང་པོ་ཞིག་ད་ལྟའི་ཆ་ལ་ད་ཅིག་དབྱིན་ཇིའི་གི་རྒྱལ་ཁབ་ནང་ལོགས་ཀྱི་འགྲེམས་སྟོན་ཁང་མང་པོ་ཞིག་གི་བདག་གཉེར་འོག་ལ་ཡོད་རེད། 2014་ལོ་ལ་ང་རང་ཕ་གིའི་ལི་ཝར་པུལ་འགྲེམས་སྟོན་ཁང་ལ་ད་ཅིག་ཕ་གིར་བཅར་ཡས་ཀྱི་གོ་སྐབས་བྱུང་ནས། དེ་སྐབས་ལ་ང་ཚོ་ཕ་གིར་ཕྱག་ལས་གནང་མཁན་ཨེ་མ་མར་ཊིན་ལགས་མཇལ་བྱས་ནས། ཁོ་རང་གིས་རྒྱ་གར་དབྱིན་ཇིའི་གཞུང་ད་ལྟ་ཡང་ཧས་བྷེན་ཀར་ནལ་ཡང་ཧས་བྷེན་གྱི་འོག་ལ་ཨ་ནི་བོད་ལ་བཙན་བཟུང་ལ་འགྲོ་དུས། དེ་དུས་སྐབས་ལ་ད་ཅིག་སྐུ་པར་སྐྱོན་མཁན་གཉིས་ཀྱིས་སྐུ་པར་སྐྱོན་པའི་གི་ད་ཅིག་པར་དེབ་གཉིས་ང་ལ་སྟོན་གནང་སོང་། ད་དེའི་ནང་ལ་པར་དེ་ཚོ་ལྟ་དུས་ང་ཚོ་པར་མང་པོ་ཅིག་མཐོང་མ་མྱོང་བ་དཔེ་མང་པོ་འདུག་ད་ང་ཚོ་ཁོ་རང་ཚོ་བཀའ་བསྡུར་ཞུས་བྱས་དེ་ཚོ་ད་ ཁྱེད་ཚོ་འདུག་བཞག་ཡ་མ་རེད་ཤག་དེ་བོད་པའི་ལོ་རྒྱུས་རེད། བོད་པས་མཁྱེན་དགོས་རེད། དེ་བོད་པ་ཙམ་མ་ཡིན་པའི་ཕྱི་རྒྱལ་གྱི་མི་སྣ་གིས་མཁྱེན་དགོས་འདུག་དེ་དུས་སྐབས་ཀྱི་བོད་ཀྱི་གནས་སྟངས་ག་རེ་ཡིན་མིན། དབྱིན་ཇིའི་གཞུང་དང་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ད་ཅིག་གནས་ཚུལ་བཤད་བསྡད་པ་དེ་སྐབས་གནས་ཚུལ་བཤད་པ་དེ་དང་ད་ལྟའི་པར་ནང་ནས་ཁུངས་སྐྱེལ་བས་ད་ཅིག་མ་འདྲ་སྟོན་གྱི་ཡོད་རེད། དེ་ཚོ་ཚང་མ་མི་མང་ལ་ངོ་སྤྲོད་ཞུ་བའི་གལ་ཆེན་པོ་དེ་རེད་ཞུས་བྱས་ནས། ཨ་ནི་ང་ཚོ་གཉིས་ད་ཅིག་བཀའ་མོལ་རབ་དང་རིམ་པ་མང་པོ་ཅིག་ཞུས་བྱས་ནས། ཨ་ནི་མཐའ་མ་ད་ཅིག་ད་དེ་ཁ་སང་ཉེ་ཆར་ཕྱི་ཟླ་4་པའི་ནང་ལ་ང་ཚོས་ད་ཅིག་གི་ཟུང་འབྲེལ་ཐོག་ནས་འགྲེམས་སྟོན་ཞིག་ང་ཚོས་གོ་སྒྲིག་ཞུ་ཐུབ་པ་རེད། དེ་འདྲའི་གཙོ་བོ་ཞིག་ད་ང་ཚོས་ཀྱི་ད་ལྟ་ལས་རིམ་མང་པོ་ཞིག་བསྒྲིགས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ང་ཚོ་གི་ཁ་སང་ཉིན་ང་2016་ནང་ལ་ང་ད་ལྟ་སོག་པོའི་གི་ད་ཅིག་ས་གནས་ཁག་མང་པོ་ཞིག་བཅར་ཡའི་གོ་སྐབས་རག་དེའི་སྐབས་ལ་ཡང་ང་ཚོ་གི་སྐུ་ཕྲེང་13་སྒང་ལ་ད་ཅིག་སྐུ་ཕྲེང་13་པའི་གི་ད་ཅིག་མཚན་ཞབས་ཞུ་དགོས་ར། མཚན་ཞབས་ངག་དབང་རྡོ་རྗེ་ལགས་ཁོ་རང་གི་དང་འབྲེལ་བའི་སྐུ་པར་མང་པོ་ཞིག་ང་ལ་བྱུང་སོང་། དེ་འདྲའི་ཐོག་ལ་ད་ལྟ་ང་ཚོ་གི་འགྲེམས་སྟོན་ཞིག་གྲ་སྒྲིག་ཞུས་བསྡད་ཡོད། དེ་དེ་བཞིན་ད་ལྟ་ཨ་རིའི་ནང་ལ་ཡོད་པའི་Staten Island ལ་Tibetan Museum of Modern Art ལབ་ཅིག་ཁོ་རང་ཚོ་ལ་ཡང་སྐུ་པར་མང་པོ་ཞིག་འདུག་དེ་སྐུ་པར་ག་པ་ག་ཅིག་རེད་ཞེ་ལབ་ན། ཕྱི་ལོ་1942་ལོར་Woodrow ད་ལྟ་President Roosevelt གི་སྐུ་མདུན་ལ་ཕྱག་ཡིག་དང་ཨ་ནི་ད་ལྟ་ཆུ་ཚོད་ཅིག་མར་ཕུལ་རོ། མ་དེའི་མཉམ་དུ་ལ་ད་ཅིག་ཁོ་རང་ཚོ་མི་གཉིས་ཕེབས་རོ། Ella Tolstoy དང་Brooke Dolan ལབ་ཅིག་ཁོ་རང་ཚོ་དེ་དུས་སྐབས་བོད་ལ་ཕེབས་དུས་ཀྱི་སྐུ་པར་སྤྲོད་རྒྱུ་ཞིག་ཁོ་རང་ཚོ་ལ་འདུག་ད་དེ་ད་ལྟ་ཁོ་རང་ཚོ་ང་ཚོར་གནང་ས་དེའི་མཉམ་དུ་ད་ཅིག་ང་ཚོ་ཟུང་འབྲེལ་ཐོག་ནས་ཡང་ཅིག་འགྲེམས་སྟོན་ཞུས་ཡོད། དེ་དེ་བཞིན་ད་ཅིག་སྐུ་པར་ཙམ་མ་ཡིན་པར་ཅ་དངོས་རྙིང་པ་མང་པོ་ཞེ་པོ་ཅིག་དང་པོ་ཚང་མ་ཕྱི་རྒྱལ་གྱི་འགྲེམས་སྟོན་ཁང་གི་ད་ཅིག་བདག་དབང་འོག་ལ་ཡོད་རེད། ད་མ་འོངས་པ་དེ་ཚོ་ང་ཚོས་ཀྱི་ཁོ་རང་ཚོ་ལ་འབོད་སྐུལ་ཞུས་བྱས་ཞལ་འདེབས་ཞུ་ཡས་དང་། དེ་དེ་བཞིན་ནས་ཞལ་འདེབས་མ་གནང་བ་ཡིན་ན་ད་ཅིག་དུས་ཚོད་ཐུང་ཐུང་རིང་ལོ་གཅིག་ལོ་གཉིས་ང་ཚོས་འགྲེམས་སྟོན་ནང་ལ་སྒྲིག་གཤོམ་བྱས། དེ་འདྲས་ད་ང་ཚོས་ད་ལྟ་མ་འོངས་པར་ལས་རིམ་ནང་སྒྲིག་བཞིན་པ་ཡིན་ལགས། ལགས་སོ། ད་ཅིག་མཐའ་མ་འདི་ལ་ད་བཀྲ་ཤིས་ཕུན་ཚོགས་ལགས་འདི་ཞུ་གི་ཡིན། ད་ཅིག་ད་ལྟ་གོང་དུ་ད་ང་ཚོ་བགྲོ་གླེང་ནང་ལོགས་འདུག་ཞེས་བཀའ་མོལ་བྱུང་གི་རེད། ད་འགྲེམས་སྟོན་ཟེར་ཡ་འདི་ད་ཅིག་གི་སྤྱིར་བཏང་གནད་དོན་ཅིག་ཁྱབ་བསྒྲགས་བྱེད་ཡ་ལ་ཡ་ད་ཁོ་ད་ཡན་ལག་ཟེར་དགོས་རེད། ད་ལག་ཆ་གལ་ཆེན་པོ་ཡིན་པ་འདུག་ཞེས་གསུངས་གནང་བ་རེད། ད་རྣམ་པ་ཚོས་ད་མ་འོངས་པ་ད་ཅིག་འགྲེམས་སྟོན་གྱི་ལས་དོན་དང་འབྲེལ་བའི་ཅིག་གི་ད་ཅིག་འདི་ཚགས་ཚུད་ཡོང་ཡ་ལ་ཡ་ཅིག་གི་ལས་དོན་རྒྱ་ཆེ་རུ་བཏང་ཡ་གི་དེ་འདྲའི་གི་ལས་འཆར་དེ་འདྲའི་རྣམ་པ་ཚོས་བང་བསྒྲིགས་ཡོད་པ་ཡིན་ན། ལགས་འོང་རེད། ད་ད་ལྟ་ངས་ཀྱི་ང་ཚོ་གི་ལས་འཆར་འགྲོ་གཉིས་ཤིག་འགྲོ་གཙོ་བོ་འགྲོ་ཞིག་གཉིས་ཤིག་འགྲོ་ཞུས་པ་ཡིན་ན། གཅིག་དེ་དེ་ཡིན། ད་ལྟ་ང་ཚོའི་སྐོར་སྐྱོད་འགྲེམས་སྟོན་དེ་ད་ཅིག་གང་གང་མང་མང་ད་ཅིག་རྒྱ་ཆེ་རུ་བཏང་ཡས་འགྲོ་ཞུ་གི་ཡོད། ད་ལྟའི་ཆ་ལ་ད་ཅིག་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་དེ་རྒྱ་གར་ནང་ལོགས་ལ་ད་གང་མང་མང་ད་ཅིག་ང་ཚོས་འགྲེམས་སྟོན་ཞུ་བའི་གོ་སྐབས་བྱུང་བ་རེད། ཕྱི་རྒྱལ་ནང་ལོགས་ལ་ད་ང་ཚོས་འགྲེམས་སྟོན་ཞུ་ཡས་དེ་གོ་སྐབས་མང་པོ་བྱུང་ཡོད་མ་རེད། ཡིན་པ་ནས་ད་ཅིག་འདས་པའི་གི་ལོ་གཉིས་གོང་ནས་ང་ཚོ་གི་ཨ་རི་གི་གྲོང་ཁྱེར་གསུམ་དང་ཨ་ནི་སུའི་ཌེན་བྱས། ཨ་ནི་སིང་ག་པུར་བྱས་དེ་འདྲའི་ནང་ང་ཚོས་འགྲེམས་སྟོན་ཞུ་བའི་གོ་སྐབས་བྱུང་བ་རེད། ད་མ་འོངས་པར་ང་ཚོ་གི་དེ་འདྲའི་ད་ཅིག་འགྲེམས་སྟོན་ད་བོད་ཀྱི་འགྲེམས་སྟོན་ཁང་དང་ཕ་གིའི་ད་ཅིག་ང་ཚོ་གི་ག་རེ་ཞུ་དགོས་རེད། ད་ལྟ་Office of Tibet ཞུ་དགོས་ར། ཁོ་རང་ཚོ་དང་ཨ་ནི་ཡང་སྤྱི་མཐུན་ཚོགས་པ་དང་ཁོ་རང་ཚོ་མཉམ་དུ་འབྲེལ་བ་ཞུས་བྱས་ནས་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་རེད། དེ་མ་ཡིན་པའི་ད་ཅིག་མཐོ་སློབ་ཁག་དང་ཨ་ནི་ཅིག་ཕྱི་རྒྱལ་མི་སྣ་ཁག་དང་དེ་འདྲའི་ཁོ་རང་ཚོ་ལ་ད་ཅིག་ང་ཚོས་གང་མང་མང་འགྲེམས་སྟོན་ཞུ་ཡས་དང་། ག་རེ་ལབ་ན་ད་ལྟའི་ཆ་ལ་རྒྱ་ནག་གི་ད་ཅིག་ད་ལྟ་ཁོ་རང་ཚོ་Confucius ད་ལྟ་དེའི་བརྒྱུད་བྱས་ནས་མང་པོ་ཅིག་ད་ཅིག་འཁྱོག་བཤད་ཀྱི་ད་ཅིག་ལོ་རྒྱུས་མང་པོ་ཅིག་འགྲེམས་སྤེལ་ཞུ་བསྡད་ཀྱི་འདུག་ད་ང་ཚོས་ཀྱི་མ་དེ་ཁོང་ཚོ་ནང་བཞིན་ད་དྲིལ་བསྒྲགས་རྒྱ་ཆེན་པོ་བྱེད་མ་ཐུབ་ནས་ང་ཚོ་གང་ཐུབ་ཐུབ་དེ་བྱས་ཏེ་ང་ཚོ་གི་ཧ་ལས་པའི་གི་ད་ཅིག་གལ་ཆེན་པོ་མཐོང་གི་འདུག་དེ་གས་ཀྱི་ད་ང་མ་འོངས་པ་སྐོར་སྐྱོད་འགྲེམས་སྟོན་དེ་རྒྱ་ཆེ་རུ་གཏོང་ཡས་ཀྱི་ང་ཚོ་གི་ད་ཅིག་གི་ལས་གཞི་ཅིག་ང་ཚོ་གི་བསྒྲིགས་བསྡད་ཡོད། ང་ཚོ་གི་ད་ལྟ་ལས་གཞི་གཉིས་པ་དེ་ད་ཅིག་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་དེ་2000་ལོ་ཕྱི་ཟླ་4་པ་ནས་དབུ་འབྱེད་བྱས་ཤིང་ད་ལོ་17་འགྲོ་གི་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་འོག་ལ་འགྲེམས་སྟོན་ཁང་གཅིག་མ་གཏོགས་ཡོད་མ་རེད། ད་ད་ལྟའི་ཆ་ལ་ད་ང་ཚོ་གི་ད་ལྟ་ལས་གཞི་འདི་ནང་ལ་ང་ཚོ་འགྲེམས་སྟོན་ཁང་གསར་པ་ཞིག་ད་ཅིག་ད་གངས་སྐྱིད་ཀྱི་ད་ལྟ་ང་ཚོ་གི་དེ་ལ་ཉེ་འགྲམ་ལ་ད་ཅིག་ང་ཚོ་གི་ད་ལྟ་ཁང་པ་བསྐྱོན་ཚར་རེད། དེའི་ནང་ལོགས་ད་ང་ཚོ་གི་ནང་གི་བཀོད་པ་ད་ཅིག་གྲ་སྒྲིག་ཞུ་ཡས་དང་དེ་འདྲའི་ལས་རིམ་འགྲོ་བཞིན་པ་ཡིན། ད་འགྲེམས་སྟོན་ཁང་གསར་པ་དེའི་ནང་ལོགས་ལ་ད་ལྟ་ཡོད་པའི་གི་འགྲེམས་སྟོན་ཁང་དང་མ་འདྲ་བའི་ད་ཅ་དངོས་མང་པོ་ཞེ་པོ་ཅིག་ད་དེ་ནང་ང་ཚོ་གི་འགྲེམས་སྟོན་ཁང་ནང་སྒྲིག་གཤོམ་བྱས། དེའི་འགྲེམས་སྟོན་ཁང་དེ་ད་ཅིག་པར་ག་ས་འགྲེམས་སྟོན་གཅིག་པོ་མ་ཡིན་པའི་ཤེས་ཡོན་གྱི་བསྟི་གནས་ཁང་ཅིག་འགྱུར་ཡས་ལ་ད་ང་ཚོ་གིས་འབད་བརྩོན་ཞུ་གི་ཡོད། དེའི་ནང་ལོགས་ད་ཅིག་ང་ཚོ་གི་ལས་རིམ་མང་པོ་བསྒྲིགས་བྱས་སློབ་གྲྭ་ཁག་མང་པོ་ཅིག་མཉམ་ཞུགས་གནང་བྱས་ད་ཅིག་ལོ་རྒྱུས་ངོ་སྤྲོད་རེད། བོད་པའི་གི་གནས་སྟངས་ངོ་སྤྲོད་རེད། དེ་བཞིན་དེང་དུས་ཀྱི་ད་ཅིག་རི་མོ་དང་དེ་ཚོ་ཚང་མ་ངོ་སྤྲོད་ཞུ་ཡས་ཀྱི་སྡིངས་ཆ་འདྲ་བོ་ཅིག་དེ་འདྲའི་ཅིག་བསྟི་གནས་ཁང་ཅིག་ང་ཚོས་ཀྱི་བཙུགས་ཡས་ཀྱི་འབད་བརྩོན་ཞུས་བསྡད་ཀྱི་ཡོད། ད་དེའི་ནང་ལོགས་ཅ་དངོས་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ལ་ཅ་དངོས་ཡོད་ཡས་དེ་ད་ཉུང་ཉུང་ཞིག་ལས་ཡོད་མ་རེད། ཅ་དངོས་དེ། ད་དེ་སོང་ཙང་ད་ལྟ་ངས་ཀྱི་ད་ལྟ་ང་ཚོ་གི་ད་ཅིག་བརྙན་འཕྲིན་གཟིགས་མཁན་ཚང་མ་ལ་འབོད་སྐུལ་ཞུ་ཡས་དེ། ད་ཅིག་ང་ཚོའི་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་ལ་སྒེར་གྱི་ཡིན་པ་ནས་ཚོགས་པ་ཡིན་པ་ནས་ག་རེ་སུ་ཡིན་པ་ཡིན་ནས་ ད་ཅིག་བོད་པའི་ལོ་རྒྱུས་དང་འབྲེལ་བའི་བོད་པའི་སྤྱི་ཚོགས་དང་འབྲེལ་བའི་བཙན་བྱོལ་ནང་གི་གནས་སྟངས་དང་འབྲེལ་བའི་ག་འདྲའི་ཅིག་གི་ཅ་དངོས་ཡིན་པ་ནས་ཡིག་ཆ་ཡིན་པ་ནས་སྐུ་པར་ཡིན་པ་ནས་ག་རེ་ཡིན་པ་ཡིན་ནས་ད་ང་ཚོས་ཀྱི་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན་པ། ད་ཁོ་རང་ཚོ་གིས་ད་ཅིག་ཞལ་འདེབས་གནང་པ་འདི་ད་ང་ཚོས་ཀྱི་མ་རྩ་ལྟ་བུ་དང་རྒྱུ་ཆ་ལྟ་བུ་ཅིག་ད་ད་ལྟ་ང་ཚོའི་འགྲེམས་སྟོན་ཁང་གསར་པ་དེ་བཞག་གི་ཡོད་ལགས། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་ལོ་ལྟར་ཕྱི་ཟླ་5་པའི་གི་ཚེས་18་ཉིན་མོ་འདི་འཛམ་གླིང་གི་ཅིག་འགྲེམས་སྟོན་ཉིན་མོ་ཞེས་བྱས་འདུག་ཅེས་སྲུང་བརྩི་ཞུ་གི་ཡོད་པ་བཞིན། ད་ཅིག་ང་ཚོ་འདི་གར་ཡ་རྡ་རམ་ས་ལ་ལ་ཡ་རྟེན་གཞི་བྱས་པའི་ཕྱི་དྲིལ་འགྲེམས་སྟོན་ཚན་པའི་ངོས་ནས་འདུག་ཅེས་འགྲེམས་སྟོན་གྱི་ཉིན་མོ་འདུག་ཅེས་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་སྤྱི་ཡོངས་ཀྱི་ནས་ཅིག་འགྲེམས་སྟོན་གྱི་བརྒྱུད་བྱས་ད་ང་རང་ཚོའི་བོད་པའི་གི་བདེན་དོན་འདི་ཁྱབ་བསྒྲགས་ག་འདྲས་ཅིག་བྱེད་ཐུབ་ཀྱི་ཡོད་པ་དེའི་སྐོར་ལ་ཡ་ཅིག་ཕྱི་དྲིལ་འགྲེམས་སྟོན་ཚན་པའི་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་མཉམ་དུ་ལ་ཡ་འདུག་ཅེས་བགྲོ་གླེང་ཞུ་ཡིན། བཀྲ་ཤིས་ཕུན་ཚོགས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།